ན་རྒྱུ། ད་ད་རེས་ཁམས་པའི་ཕོ་གསར་ཚང་མ་གི། 我的那个有点不对了，今天。 ཁོ་རྩ་ལོ་རྫིག་ཆེ། སྨན་ཁང་རོགས་རྩ་ལོ་སྤྲང་པོ་རྒྱལ་མ་རེད། རྒྱལ་རེད། ད་སྔོན་མ་རྒྱལ་ད་སོང་ཉུང་ཉུང་རེད། ད་རྩ་ལོ་རྒྱལ་དགོས་ཚེ་སྣེ་ཞིག་ཐུག་ལེ་མ་ལེ་ང་། མ། ཡ་དེ་འདི་རེད། ད་རྩ་ལོ། ཉི་མ། ལང་ཚང་རེད། ལོ་གཅིག་གི་ད་འདི་རྒྱལ་ད་རོ་སྡོད་ཚེ། ད་我这里把手没有，还有那个抓嘴没有。 关键是哦。 ཁ་རེ་ན་ཁ་པའི་ཅི་ས་དེ་ག་ན་འགྲོ་གི་རེད་གོ་འགར་ཚེ། ཁ་ཚིག་གོ་ས་དེ་ཉིད་ཁོ་ང་ཤེས་ད་དེ་ཅུང་། ད་དེ་ཤེས་བཟོ་དེ་ང་ག་མི་ཤེས་ད་ནི་ག་རང་ད། ཁ་ཚིག་གོ་ས་དེ་ག་ན་ཅི་འགྲོ་གི་རེད། ད་རེད་ད་ལེ་ཅི་རེད་ད། ད་རེད་དེ་ས་རེད། ཉ། ད་འདི་ཚོ་དེ་ང་རུ་ཁ་ངོ་ཡོད་པ་འདི་ད། ཡོད་རུང་། ཁྱེད་ཁྱོད་སོ་མི་འདྲ་འདི་དེ། གང་འཕྲོ་པ་དེ་རྩ་ལོ་ནི་ཚུར་རེད་ད། ཁོ་གཉིས་གཉིས་ཀྱི་འདི་ཕར་རེད་ད། མི་ང་གང་ཚེ་ཡན་གོ་ཚེ་ངོ་མ་བཤད་ད་ན་གཡོ་ཁོ་འོང་གི་རེད་ལེ། རྗེས་ས་ཁུ་རུ་གཡོ་ཁོ་འོང་གི་རེད། ད་འདི་གྲུ་པོ་ནང་ནས་ཤན་གྱི་ཁ་རེད་པ་འདི་དེ། ཡོ་ཡོ་འདི། ལྟོས་པ་ད་ངོ་མ་བཤད་ད་འདི་རེད་ལྟོས་པ་ཨ་ར། ད་ང་རེད་གི། ད་འདི་ཆ་ཅན་མ་རྒྱ་དེ་ལ་རེད་དེ། གྲུ་པོ་ནང་ནས་ཁིར་ཚེ། གཡས་པ་མ་ལ་ཧུད་དེ་ངོ་མ་རེད་གི། ངོ་མ་བཤད་ད་འདི་གཡོ་ཁོ་ཧུད་གི་ལེ། མོ་ཚ་ཡིན་ཕོ་ཚ་ཡན་རེད་ལེ། ཡ། ད་ཨ་ཅག་ངེད་གཉིས་ཏོག་ཏོག་རེད་མིན་གི་དོ། ད་ཨ་ཅག་ཁྱོད་ཏོག་ཏོག་རེད་ཞུ། སྒྲ་ཆེན་ཕོ་སང་ངེད་གཉིས་གཅིག་པ་རེད་དུ་འགའ། ད་ནི་རེད་ད་རེད་ད་ཁ་མི་འཆད་ལས་ཡོང་དུ་ད། ད་ཁ་ཀུ་ས་ཞག་དུ་ན་ཡོད་རེད་སྒྲ་ཆེན། ག་ར་བ་ཅི་རེད། མི་ན་མདའ་རྩེ་སང་གི་ལེ། མི་ན་འགྲོ་གི་རེད། དེ་ནས་ཡང་དེ་དུ་ད་མི་ན་ལ་གོ་གོ་ར་ཅིག་གི་ལེ། མི་གོ་གོ་ལ་མི་ན་ཉོ་དུ། ད་པ་ཤ་ར་གུ་ས་ས་མགོ་ཐུ་ན་གནས་འདོད་ཅིག་གི་དེ་ནང་ནས་ཡང་དུ་དེ་ཚིག་ཁ་ཀུ། ད། ད་ག་ར་ཨ་ད་ཁ་ཀུ་ས་མ་རེད། ཨ་ད་མ་རེད། ཨ་ད་ཁ་ཚུ་དེ་མ་རེད། ཨ་ད་མ་རེད། ཨ་ད་མ་རེད། ད་དེ་སེ་ཁྱི་མ་ཡིན་ཀ་ཀ་རེད། ད་དེ་དཀའ་མོ་ཡིན་ར་ཁྱོད་ལས་སླ་པོ་ཤེས་མ། ཨ་འདི་ཚོ་དུ་མ་དུ་བསྡད་རྒྱ་ཡིག་ཤེས་ནི་མི་སྲིད་མི་ཤེས་མ། ཇོ་རིན་པོ་ནི་ག་ར་འོ་སེ་གོ། ང་ཆི་རེད་འདུག་དོ་རོ་ཏན་ཏན་འདྲ་ཆི་རེད་འགི་གཏོང་རེད་མ་གི། རེད་འདུག་ཁྱོད་ཁ་ཀོ་ས་ཞག་དེ་ནི་ཀོ་གི་དོ། ཁྱོད་ཞག་དེ་ནི་གནས་ས་ཁ་ཀོ་ས་དེ་ནི་གནས་གི་དོ། ཡ་ཤེས་འོང་ཆི། ངས་ལ་མི་ཤེས། ཁྱོད་ནང་འགྲོ་དགོས་ལེ་རེད། ང་ཁ་ཀོ་ས་དེ། ང་རུ་གང་གི་ཕ་གི་བདེ་མོ་ཅིག་མི་རེད་ད། ཁ་ངོ་ཚང་མ་ཡོད་བརྗོད་ཚང་། རེད་རེད་འདི་འདྲ་རེད་འདུག་རེད། ཁ་ཀོ་འདྲ་དེ་འདྲ་རེད་འདུག་ཁ་མ་ཀོ་ས་ཆ་ཅན་མ་ཁ་ངོ་འདྲ་ཡོད་ལེ་ར་འདི། ད་འདི་ཚོ་བདེ་ཆེ། འདི་ག་ར་འགྲོ་དགོས་ཟེར་པ་དེ། ང་ཡུན་ལིང་ཐོང་ཁ་ལ་ཡོད་མ་ལ། མ་ཟེར་མ་ཟེར། ཨོ་ཁ་ཀོ་ས་ཁོ་ར་འགྲོ་གི་ཟེར་ཡིན། ཨ་ར། ཁྱེད་རང་འདི་ད་ཐེངས་ཀོ་འགྲོ་གི་ལེ་རེད། ཞ་མི་ན་མདའ་མདའ་མི་ན། དེན་ཙང་རེ་ས་མི་འགོས་དེན་དེན་ས་མི་འགོས། དེ་ལོ་འཛག་རྩོད་ཨ། ད་འདྲི་ཞིག་ཡོད་དེ། ད་ད། ད་མི་ན་ཅན་ཐུང་ཕི་ཁ་ཀོ་ས་དུ་ཚུ་ཁ་ཀོ་ས་ནན་གྱི་ཅིང་གི་ལེ། ད་ད། དེ་ནས་ཕ་སོན་དུ་ཞ་མི་ན་ལ་གོ་གོ་རེ་སུན་ཟར་སུན་སུན། ཨོ་ཏིག་ཕ་ཁ་ནི་དུ་ནི་དུ་དུ་ན་ཨོ་ཏི་ང་མ་འདྲ་ཅིང་གི་ལེ། ཧྲི་སུན་ཧྲི་རེ་སུན་ཧྲི་དུ་ནོ་སང་ཧྲི་དུ་ནོ་སང་། ཨོ་ཡ། ཧྲི་དུ་ནོ་ནི་ཁེ་ཀོ་ཉ་མ་དེ། ནན་ཚ་དུ་ད་དུ་ན་ལ་ཕ་སྒོ་རྒྱལ་གྱི་སོ་ད་ར་ཚུ་སྒོ་ཤེས་ཀྱི་སོ་ར་མང་པོ་འགི་ལེ། ཨོ་ཧོ་ཧོ་ཧོ། ཨོ་ཀམ། ཨོ་དེ་མགོ་མ་དུ་ཉོ་དུ་དར་གི་ད་རེད་ད་རེད། ཨོ། སོ་ཡ་ལ་སེ་བི་ལ་ཁ་དེ་ན་འགྲོ་དུས་ངི་ད་ཛེ་ད་ཛེ་ད་ཛེ་ཡེ། 感谢泽兰小星星人气票，谢谢。 ཉ། ད། དེ་འདྲ་ཡིན་དུས་བདེ་པོ་མ་ཚོ་ཡོང་མ། ཇོ་རིན་པོ་ཆེ་རེད་ག་ད་ཡོད་ད་ཡིན་ནོ། 他们要干嘛？他们准备去那么领去了。 ད་འདྲ་རུ་བཟོ་དུས་ཚོད་རྫོང་ར་ལོ་འཇོན་སུ་མི། ད་དོ་དགོང་ཡོད་ད་ང་ནམ་རྒྱུན་ཨེ་འདྲ་ཅིག་འདུག་ལ་མེད། 他们好像是对，这就是康巴的男人。 ཨ་ཡ། ཁི་ཡི་རིན་གང་མ། ཚང་མ་དོ་ཁོ་ཙེ་རྒྱག་རོགས་ཚེ་ཨ། ཀོང་ཀྲུའུ་མེ་ནི་ད་ནི་ཀོང་ཀྲུའུ་ཙེ་རྒྱག་རོགས་ཚེ་ཨ། བཀའ་དྲིན་ཆེ་ཚང་མ། འཛག་རེ་རེ་ཙེ་རུ་ཅི་མོ་དགའ་མོ་འོང་འགྲོ་རྒྱུ་ནི་ཉི་མ་ཨ་ལོ་ཐོང་ན་ལ། འཛུགས་ཡ་བཟང་བཙུགས་རོགས་ཚེ་ད་བཀའ་དྲིན་ཆེ་ཨ་ཚང་མ། ཨ་ར་ཕི་མཉམ་དུ་ཁུ་ལེ། ཨོ་ཀོང་ཀྲུའུ་མི་ཚེ་གི་ཀོང་ཀྲུའུ་རྟག་ཏུ་བཅར་མ། 感谢关注，谢谢关注，都是康巴汉子。对。 ད་ངས་གླུ་ལེན་གྱིན་གོ། ཡ་ཡ། བཀྲ་ཤིས་བདེ་ལེགས་རྒན་བཀྲ་ཤིས་བདེ་ལེགས། ཚང་མ་དོ་ཁོ་མེ་ལེ་དང་དོ་ཁོ། ཨོ་ཡ། ཚང་མ། ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ། བྱ་བ་ལམ་དུ་སོང་བསམ་དོན་ཆོས་བཞིན་འགྲུབ་པ་ཤོག་གླུ་ཆུ་ལེན་ས་འགྲོ་གི་ཡིན་ཅང་། 欢迎རེད་欢迎། 欢迎ལགས། ཨ་གི་欢迎། དེ་རིང་ཨ་ཅག་སྐལ་བཟང་གིས་ཡང་ཁྱེད་ལ་གླུ་དབྱངས་ལེན་རྒྱུ་གི་གོ་སྐབས་དེ་ནམ་ཡིན་ན་རག་གི་མ་རེད། ཀྲོང་ཀན་མུ་ཧྲི་ལགས་ཀྱིས་གོ་སོང་ན་དེ་ནི་ཁྱེད་གཉིས་བཟའ་འཛིང་ཐུག་རེད། དེ་འདྲ་བྱས་དུས་དེ་རིང་གོ་སྐབས་འདི་ཐོག་ནས་ངས་གླུ་དབྱངས་དེ་ལེན་ལེ་ཡིན། གླུ་དབྱངས་ཀྱི་ནང་ལ་གླུ་ཚིག་དེའང་ཁྱོད་ཨ་མྱེས་ཡང་མྱེས་ཤིག་དགུ་མྱེས་བཞི་མྱེས་ཤིག་དང་དེ་ནས་ལོ་རྒྱུས་མང་པོ་ཡོད། ཚིག་རེ་རེ་གི་ནང་ལ་དོན་དག་མང་པོ་ཡོད། ཨ་ཙི་གླུ་ཆུ་ལེན། 格萨瓦什么？格萨瓦是有的嘞。 ལ་ལ་ལ་མོ་ཨ་ལ་རི་ལ་ཡ། ཡ་མ་ཐ་ལ་ང་ཁེ་གུ་ལུ་རི་ས་འདི་ཡ་ས་ངོ་མ་ཤེས་བཟོ་ན་ཡ། ཨ་ཙི་格萨瓦ཆི་ལེན་མི་ཤེས་ང་གི་ 长马古道历史呢。 ཧ་རུ་ལུ་ལུ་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 ཟེར་ན་ཨེ། ཡ་ད་ལྟ་ཡིན། དེ་རིང་། ཨ་ཁུ་ཀི་ཀི་དང་སྐལ་བཟང་རྒྱ་མཚོ་མུ་ཧྲི་ལགས། མ་ཚད་བུ་མོ་ཧྭ་ཡིན། ངའི་སོང་ངའི་གི་དེ་ལྷན་ཚང་གི་ཉིན་མོ་རེད། དེ་འདྲ་ཡིན་དུས་ང་ཚོ་ཇ་ཏི་ནང་ལ་ཚོང་གི་གླུ་དབྱངས་དེ་ལེན་གྱི་ཡིན། རྣམ་པ་ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་མཛད་འཕྲིན་དར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། དེ་ཡ་ཁྱེད་ཀྱི་སྒོ་སུ་ད་གིན། ཐུགས་རྗེ་ཆེ། སྐད་ཆ་གི་ས་ཡོད་དྲ་ཨེ། ཨ་ཧ། པ་ཡ་ཁྱེད་སྒོ་སུ། ཨོ་ང་ཁྱེད་གི་རེད་ལེ། རྫི་ཉམས་ལྡན་པའི་ཁམས་པའི་ཕོ་གསར་དེ། ཁྱེད་ལ་ལ་ཅིག་མ་བྱས་ན་བུ་མོ་ཧྭ་ཡིན་དེ་ལན་མ་རེད་ཟེར་སོང་། 好看，好看，谢谢。感谢你们的夸奖。 ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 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 ངོ་མ་སྐྱིད་པོ་འདྲ་ཞིག་ ཆེ། ཡག་མོ་དྲང་མོ་ལེན་ཐི། རྒྱ་རོ་བཀའ་དྲིན་ཆེ། རེད་དེ་ཡང་བུ་མོ་ཧོང་ཡིན་གྱི་སེམས་པ་དེ་ཡང་དེ་རིང་སྐལ་བཟང་གི་ཞོགས་ལ་དེ་ཙམ་འགྲོ་འདི་སུ་ཡས་མི་འདྲ་རེད་གོ། ངོ་དེ་སོ་འཛུམ་མི་མི་འདྲ་རེད། ངས་ཕི་ཏ་འདི་དེ་ཤི་འདྲ་འདུག་དེ་ཕོ། ཕུ་རུ་ནང་ལ་ཕོ་རྗེ་འོང་གོ་ཡང་ངུ་སོང་ལེ་མ་རེད་དོ། བཀའ་དྲིན་ཆེ་ཨ། ཚང་མ་དོ་ཁོ་ཚེ་རྒྱ་རོ་ཚེ་བཀའ་དྲིན་ཆེ་ཨ། རྩལ་ལ་ཡི་གེ་རྩལ་ལ་ཡི་གེ་ཟིག་འདུག་བ་རྒན་ལགས། ཡ་མི་དེ་ནས་ཅི་འདྲ་ཡིན་ད། ད་དེ་འདྲ་ན་ཡིན་དོ། ཁྱོད་ཀྱི་སོ་ཅི་ཁྲག་གི་ས་རེད་མི་རེད་ས་མ་རེད་དེ་ཁྱོད་སོང་དེ་ད་མི་རེ་སྐྲ་ཤུ་རེ་ཕུད་རྒྱ། ཡ། ད་གཅིག་ན། སྐལ་བཟང་རྒྱ་མཚོ་གི་རོལ་རྩ་ལོ་མང་མང་རྒྱན་དུ་མ་བྱས་ལེ། སུ་ཟེར་རེད་གི་ཉི་གི་ཉེ། སུ། སྐལ་བཟང་རྒྱ་མཚོ་རོལ་རྩ་ལོ་མང་མང་མི་རྒྱན་དུ་སུ་ཟེར་རེད་གི། ཉི་མ་ཨོ་ཙང་དྲན་མི་དྲག་ལབ་པ། ལབ་པ་རེད། ཉི་མ་ཟེར་རེད་གི་ཉི་མ། ཉི་མ་དེ་རྒད་པོ་དེ་རེད། ཉི་མ་མ་ཉི་མ་རྒད་པོ་རེད་ལེ་རྩ་ལོ་རྒྱ་མ། དེ་སུ་རེད་གོ་ཅོ་རིན་པོ། སྐལ་བཟང་གི་རོལ་དེ་ན་རྩ་ལོ་འདྲ་མང་མང་རྒྱ་དང་ཤ་རྒྱག་མ་བཟོ་ར། ཁྲེན་པིང་ཞང་བཟོ་འདྲ་དེ་འོང་། ཨོ་ཁེ་ཨོ་ཁེ་ཁྱེད་ད་སེམས་འདྲ་ཤ་རྒྱག་རྒྱག་འདྲ་ཁ་ཕི། བྱམས་པ་བྱམས་པ། བྱམས་པ་ལགས་རེད། ངའི་ལག་པ་ངའི་ལག་པ། ཉི་པོ་ག་སྟག་དེ་ག་མུ་ཤི་ལ་ཚོ་སྟག་ན་ན་ཆོ་ལོ་ལ། བྱམས་པ་རེད་བྱམས་པ། ཨོ་ག་ཉི་ཙོ་ཡ་རེད་ལེ། དེ་ནས་ཕི་ཙོ་ཚུ་ཙོ་མུ་ཤི་ལ་ད་དེར་ག་སྐལ་བཟང་གཉིས་འགལ་ཟླ་ཐུག་སོང་ཟེར་རེད་ལེ། དེ་སྐལ་བཟང་གི་ལག་པ་སྐྱེ་ཆི་བཟོ་རེད་ལེ་ཡོང་གི། ངའི་ལག་པ་ངའི་ལག་པ། ཡ་ཨ་ཙི་ཚང་མ་གི་དོ་ཁུར་བཟོ་རོགས་གྱིས། ཚེ་རིང་ལོ་བརྒྱ། དོ་ཁུར་དོ་ཁུར་དོ་ཁུར། ང་དོ་ཁུར་མང་རྒྱག་རོགས་བྱེད་ད་བཀའ་དྲིན་ཆེ། ང་དེ་ཐད་གཏོང་གསར་གསར་རེད། ཚང་མ་གི་རྒྱབ་སྐྱོར་ཟེར་རོགས་བཀའ་དྲིན་ཆེ། ཨོ་ཡ་དོ་ཁུར་གྱིས། མཛེས་མ་ལ་དོ་ཁུར་གྱིས། ཕོ་གསར་ཙ་མང་ཅན་གཉིས་ལ་དོ་ཁུར་གྱིས། ཙ་ནག་ཅན་ལ་དོ་ཁུར་གྱིས། རེད་དེ་ངེད་ནང་ཚང་མ་ནི། རིག་གནས་ཀྱི་ཆུ་ཚད་དང་ཀླད་པའི་འཁོར་རྒྱ་ཡི་གེ་ཡོན་ཏན་ཡིན་མཁན་ཞིག་མ་རེད་དེ། འོན་ཀྱང་སྦལ་བ་ཆུ་ཆེན་འགྲམ་ལ་ཡིན་ན་བསམ་པ་རི་ཆེན་རྩེ། འབྲོང་མོ་ཤོ་ལ་ཡིན་ན་བསམ་པ་གླིང་ག་སྟེ་ཟེར་བའི་ལོ་རྒྱུས་བཤད་དུས། ངེད་ནང་ཚང་མ་མི་རིགས་ཀྱི་སྲོལ་རྒྱུན་ལ་བསམ་བློ་གཏོང་མཁན་ཆུང་ཆུང་ཡིན་རེད་ཡ། རེད་དེ་ངི་སོ་ང་རྫིག་ཁོ་རྫིག་བྱས་ནས་དཔང་ཡིག་གི་ཆེད་དུ་རྫ་ལོ་རྒྱུ་ལས་མ་རེད་ཡ། ང་ཚོ་གི་གནའ་སྔ་གི་སྲོལ་རྒྱུན་གྱི་ཆས་ལུགས་འདི་དག་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ནས། ད་ལྟ་དྲ་བའི་གི་ཐོག་ལ་གོམ་པ་སྤོ་སྲིད་ཡོད་རེད། རེད་དེ། རིག་མཁན་འགའ་གི་རིག་སྲིད་ཡོད་རེད། ཤེས་མཁན་འགའ་གི་ཤེས་སྲིད་ཡོད་རེད། ཁ་ཤས་ཀྱི་ཡང་ཡག་ནི་མི་ཡག་འདི། མཛེས་ནི་མི་མཛེས་འདི། ཁའི་ཀ་སྣུམ་ཉུང་སྣུམ་འདྲ་ཁ་ཟས་ཙ་རེ་ཙོ་རེ་འདྲ་དེ་ཚོ་ཅི་ཡིན་སང་གི་གོ་དྲན་སྲིད་ཡོད་རེད་དེ། མི་བུ་རེ་ལ་མདུན་ལམ་རེ་ཡོད་རེད། སྐྱེས་བུ་རེ་ལ་འགན་འཁྲི་རེ་ཡོད་རེད་ཨ། མི་སུན་ཆད་ལ་བསམ་བློ་སུན་གྱི་ཡོད་རེད། བསམ་བློ་མི་གཅིག་ཁ་ཁ་ཡིན་རེད། མཛོ་སུན་ཆད་ལ་རྭ་ཅོ་60་ཡོད་རེད། སྐྱེས་ལུགས་མི་གཅིག་སོ་སོ་ཡིན་རེད་ཨ། དེ་འདྲ་བྱས་དུས། ངའི་བུ་སྤུན་གསུམ་འདྲ་ཡིན་ན། འདུག་སའི་ས་གནས་དེ་གཅིག་མ་རེད་དེ། འཛོམས་སའི་དྲ་ལམ་གི་སྟེང་ལ་བསམ་བློ་གི་ཁ་ཕྱོགས་དེ་གཅིག་པ་འདྲ་ཡིན་རེད། བུ་མོ་དཔང་ཡིག་ལ་དགའ་སྟངས་གཅིག་པ་ཡིན་རེད། ཙ་ནག་ཙ་མ་ཧུ་སྟངས་འདྲ་འདྲ་ཡིན་རེད། རེད་དེ་གླུ་དབྱངས་ལེན་སྟངས་ཚང་མ་འདྲ་འདྲ་ཡིན་རེད། རེད། དེ་རེད། དེ་རེད་ངོ་མ་རེད། འདི་འདྲ་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་བས་ཆེད་དུ་ཚང་མ་གི་ངེད་ཚང་གི་མྱི་ཐམས་ཅད་ཁོང་སོ་སར་ཕར་སོང་ནས་ཕར་དོ་ཁུར་གྱིས། ཚུར་ཤོག་ནས་ཚུར་ར་དོ་ཁུར་གྱིས། དེ་ད་ཅི་ཅི་ཤོད་ད་དེ་རིང་ཡང་། ལྷག་པར་དུ་དེ་རིང་རྫ་ཆེན་གྱི་ཕོ་གསར་ལ་ཚང་མ་གི་བཀའ་འགྲོ་རྒྱུ་ལ། མ་ཚད་གི་དེ་ཡང་། ཅིག་བསམ་བློ་ངེད་ཚོ་ལས་ཀ་དང་བསམ་བློ་མ་འདྲ་ན་ཡང་ཁྱེད་ཚོ་གི་ང་ལ་དགའ་འདུག་མཁན་ཅིག་ཡོད་ཁ་ཅིག་ཤོད་ཕ་ཁར་ཅིག་ཟེར་དགོས་ན་ཡང་ཁྱོད་ལ་དགའ་ཞེན་མེད་ན་དེ་འདྲ་རེད་དེ། ངེད་ཚོ་ལས་ཀ་དང་བསམ་བློ་ཚང་མ་གཅིག་པ་ཡིན་ཚར་དུས་ཁྱེད་ཚོ་ཚང་མ་གི་ཕན་ཚུན་ལ་འབྲེལ་བ་བྱེད་དགོས་ལེ་རེད་འོང་། མ་བྱས་རང་བྱས་རེད། ལྷག་པ་ཅན་གྱི་སྒྲ་ཆེན་གྱི་ཕོ་གསར་འདྲ་ཡིན་ན་འགྲོ་ལེ་རེད། ངའང་འགྲོ་ལེ་རེད། དཔལ་ལྡན་ཁ་འགྲོ་ལེ་ཤི་བོང་སྤྲང་མོ་ལེ་རེད། བ་རེ་ལ་ཕམ་པི། འགྲོ་ཡོད་པ་ཚོ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། དེ་ནས་ཨ་ཅག་ངའང་ཕ་སྐྱེས་ད་ལ་གདན་ས་འགྲོ་རན་དེ། དེ་ནས་ང་ཚོ་ཕ་སྐྱེས་མཚམས་འཇོག་བྱེད་དོ། རེད་རེད། དོ་དགོང་ཡང་དེ་ཚོ་རྗེས་མ་གི་ད་དེ་ང་ཡང་ལ་གདན་ས་འགྲོ་རན། དུ་དོན་ཡིན། ཅི་རྒྱ་ང་ཚོ་ཚོས་གི་ད་ཡིན་པ། ཨ་ཅག་ང་ཡོད་ས་ནི་སྦྲ་ཆེན་རྫོང་ལ་ཡོད། སོ་སྦྲ་ཆེན་རྫོང་ལ་ཡོད་པའི་གི་གྲོགས་པོ་རྣམ་པ་ཚོ། ཨ་རེད། ཆུ་མིག་དགུ་སྒྲིལ་གླུ་གར་ཁང་ནང་ཤོག་དང་། ཁམས་པའི་ཕོ་གསར་གི་ཡང་དོ་དགོང་ཏྲ་ཏྲ་བྱས་ནས་ཡོང་ལེ་རེད། ཡ་ད་རྒན་གུ་རུ་ཚེ་རིང་ཨེ་འདྲ་བྱེད་ཨ། མ་ཧྲ་མ་ཧྲ་པེ། ད་ཅེ་ང་དེ་གྲྭ་ལོག་དེ་རྒྱ་ཚ་དེ་ད་གྲྭ་ཁས་ཚོ་ད་ཅེ་ཨ་ཅི་འདྲ་རེད་ད་ཅེ་ད་ཨ། ཡ། དེ་ད་སྐར་མ་ཡེ། ཚོ་ད་ཅེ་ཨ། ཡ་ད་ངེད་ཚོ་གྲྭ་ཅེ་རྗེས་དེ་ནས་ཚང་འདུག་རེད། དེ་ནས་ཚང་འཇོག་སྐར་མ་སུ་ཉང་ན་དེ་ཁ་ཙམ་རྒྱུ་རེད། ད་དེ་ནས་ཡིན་ན་བཟོ་རྒྱུ་མ་ཙམ་རུང་ཙམ་རེད་ཡ། ཀྲབ་ཀྲབ། ཨོ་ཡ། ཀྲབ་ད་ཀྲབ་ཀྲབ་ཀྲབ། ད་ཀྲབ་ཤོག་ཨ་མ་ད་ད་གི་ད་ཅེ་བ། ད་最后一把。最后一把，今晚的最后一把 PK。 ཉི་མ་ཨ་ལོ་ཚང་། 所有的兄弟姐妹们。 别走嘛，我们一起休息嘛，好不好？最后一场的PK。然后བོད་ལྗོངས་ཆབ་མདོ་གཡུ་ལོན་ཐང་ཁང་ལ་གནས་ཡོད་པའི་གི་ཟླ་བ་རི་ཁོག་གི་ཕུ་ནུ་མིང་སྲིང་རྣམ་པ། ཁྱེད་རྣམ་པ་དུས་ཚོད་དང་ཁོམ་པ་ཡོད་ན། སྔོན་ཟླ་གླུ་གར་ཁང་ལ་ཕེབས་པར་དགའ་བསུ་སྙིང་ནས་ཞུ། ད་རྒྱབ། ཅར་མ་ཤེས་མི་དྲག་གི་ཤེས་མི་ཤེས་མི་མི་ཡོད་དོ་ཧོ། ཞོ་ཞིག་ཅིག་གང་མོ་ཡི་དུས་ལས་མ་རེད་འོ། ཉི་མ་ལོ་མ་རེད། ཞོ་ཞིག་ཅིག་ཅིག་དྲང་། ད་ཤོག་གཅིག་གཡུག་རྒྱུ་ད་ན་གཡུག་རོགས་བྱེད། བཀའ་དྲིན་ཆེ། ད་རེ་ཧེ་ཤི་ཉི་མ། བཀའ་དྲིན་ཆེ། ལ་ལ་ལ། དེ་ནས་སྦྲ་ཆེན་རྫོང་ལ་ངའི་ཕ་ཡུལ་རེད། དེ་ནས་ཁྱེད་རྣམ་པ་ཞོགས་བདེ་ལེགས་ཡོད་ན་རྒན་མགུ་རུ་ཚེ་རིང་ལགས་དེ། ཁ་བཏགས་སུ་སྐྱིད་འཇོག་རོགས་བྱེད་ཨ། ངའི་དྲ་གྲོགས་ཚང་མ། དོ་དགོང་གཟི་འཆི་མེད་དགུ་སྒྲིལ་གླུ་གར་ནང་ལ་ཁ་བཏགས་སུ་སྐྱིད་འཇོག་རོགས་བྱེད་ཨ་ཚང་མ། ངོ་མ་རྫོང་ཡིན་ང་སེམས་གཏིང་ནས་སྐད་ཆ་ཡིན་འོང་ག་ར་ཁ་རོག་བིར་བིར་རྫོང་ནས། ཁོང་གི་ཉི་མ་ལ་ཚོ་ལུ་ཀ་ཁོང་ཚང་མ་ཁྱོད་གྲོགས་གཟི་འཆི་མེད་དགུ་སྒྲིལ་གླུ་གར། རེད་རེད་ངའི་རོགས་པ་རེད། བཀའ་དྲིན་ཆེ་ཨ་ཚང་མ་བཀའ་དྲིན་ཆེ་ཨ། རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ་ཨ་བཀའ་དྲིན་ཆེ། ཁྱོད་ཁྲིན་ཏུའུ་ལ་ཡོད་ཟེར། ང་ཁྲིན་ཏུའུ་ལ། ཡ་ཡ། རེད་དེ་ཨ་ཅག་ཁྱོད་རྒྱ་མོ་འདྲ་སི་ར་ནས། ངའི་སང་ཡ་གློག་བརྙན་འཁྲབ་ཏོ་ཨ། 感谢我的老婆ཚེ་རིང་། གློག་བརྙན་འཁྲབ་ན་ཆོག་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། རེད་དེ། ཚེ་རིང་ཡིན། ཐད་གཏོང་འདི་གི་ལམ་ཁ་ནས་སྐར་མ་མང་ཉུང་ལ་བལྟས་ནས་སྐད་ཆ་བཤད་དགོས་མཛད་མ་ཐེ་དོ། ཨོ། ཤ་ཁྲ་གྲོགས་འདུན་མ་སྣེ་ལེ་རེ་བྱས་ནས་འཁྲབ་དགོས་ཡིན། སྐྱེས་པ་ཕོ་ཟེར་རྒྱུ་དེ་རྫོགས་ཐུག་གཏོང་ནས་དགོས་རྒྱུ་རེད་པ་ཨ། ནག་ར་ཡིན་ན་འདྲ་དམར་ར་ཡིན་ན་འདྲ་ཁྱེད་གཉིས་ཁ་བཙུམ་ནས་དུས་ཚོད་བྱེད་དུ་དགའ་ས་རེད། རི་ག་ཚད་མཐོ་ན་གནམ་གི་ཞྭ་ལ་མེད་རྒྱུ་དང་ཆུ་ག་ཚད་ཆེ་ན་ཟམ་པ་གི་ཞྭ་ལ་འབབ་མི་དགོས་རྒྱུ་བཅས་ག་ན་ཡོད་རེད། 感谢兄弟送来的热气球。其他的兄弟姐妹们一起团结下，么子大家一起等呢。别人做送的谁了？今天晚上最后一场的PK这个。 བུ་མོ་ཧོན་ཡིན་ངོ་བདག་པོ་རྗེ་ཚ་ལོ། སུ་དགའ་ན་འདྲ་སུ་མ་དགའ་ན་འདྲ། ཉི་མ་ཨ་ལོ་ཚོང་། ནོ་ར་མ་རྩ་ནས་ཁ་ངོ་ནག་པ་རེད་བྱས་ནས། དེ་རིང་ཡོང་གི་བུ་མོ་ཧོན་ཡིན་ངེད་ཀྱི་ཁྲིད་ཁུག་ཚ་དུས། ཧ་གི། ཁ་ངོ་ནག་པོ་ནག་ཆུང་རེད་ནས་རྩ་ལོ་གི་མདོག་དང་ཁ་ངོ་གི་མདོག་གཉིས་དབྱེ་བ་དྲ་མི་ཤེས་ཤེས་ས་མེད་འགའ། ཧ་གི་ད་འགྲོ་དཀའ་མོ་དྲོ་མོ། འདི་ངོ་མ་ཚིག་པ་ཟ་མོ་འདྲ་ར། ཚིག་པ་ཟ་མོ་འདྲ་ར། ལྟོས་དོ། ཁྱེད་རྣམ་པ་གི་ལྟད་མོ་ཞེ་དྲག་ཁ་ཤས་ཤིག་ལྟོས་དོ། ཟས་ལོང་ལོས་གྲང་མོ། ཟས་ལོང་ལོས་ཚིག་པ་ཟ་ལོས་གྲང་མོ། དྲེད་མོང་འདྲ་ཅིག་འདྲ་ཨ་ད། ལྟོས་དོ། ད་རུང་ཁྱེད་གདོང་ཁ་རྗེ་ས་ཕུན་དེ་ཚ་མཐུན་བྱས། ཚ་ཅོག་བྱས། རྒན་མོ་ཁྱོད་རང་ཁ་གྲག་ཆོག་མ་ལོང་ཨ། ང་སྤྲོ་སྐྱིད་ལོང་རེད་རྒན་མོ་ཁྱོད་འདྲ་པོ་མི་ཁྱོད། 感谢我们的迷茫之旅哥哥，压熊，感谢送来的热气球。 ཀྲབ་ཀྲབ། ཀྲབ་ཀྲབ། 能不能ཀྲབ་ཀྲབ་བྱེད། ཀྲབ་ད་ནང་ལ་བཅོས་བྱ་རེད་མོ་ད། ཀྲབ་ཀྲབ། ཁ་པ་བཙོ་རོགས་ཤིག་ཨོ་ཡ་གི། ཉི་མ་ཨ་ཙང་ཟེར་པོ་ཨ་རེ་ང་ང་འུག་ནང་པ་ན་འཛུལ་འགྲོ་ཁྱེད་རྒྱབ་ཀྱི་ཤོད་ཀྱི་འདྲ་ཁྱེད་ཧོ་ཡང་ཟེར་སོང་། ང་གྲུབ་པ་རེ་བ་ཡིད་ཀྱི་མི་ཡིད་ཙང་ཟེར་སོང་། 家人们一起众筹一把啊，一起，这是咱们今晚的最后一个PK，大家一起帮忙支持一下，家人们。咱家有条件的哥哥姐姐们。 谢谢老婆ཚེ་རིང་། ཁྱེད་གཉིས་བཀའ་དྲིན་ཆེ། ང་མ་ཐི་ཤི་མ་ཐི། རན་པའི་གི་ཐི་ཅན་18་དགེ་ལ་རྒྱ་ཞུན། ཐུགས་རྗེ་ཆེ། ས་སི་གི་ཤིག་ཏུ་ན་ལ། ས་སི་གི་རྒྱ་ཏུ་ན་ལ། དེ་ནས་ཟ་འཕྲུལ་གི་བ་མོ་དེ་ཏོག་ཏོག་ཉག་ཤེས་ཞུན། ནས་དུད་འགྲོ་ཤི་པོ་ཀྲོང་མོ། 其他的兄弟姐妹们众筹一把家人们。其他兄弟姐妹们众筹一把。喂，好的好的。哦，我可以声音小一点哦，我们这个那么练习走了，你过去嘛。ཉི་མ་ཨ་ལོ་ཚོར་གི་ད་ང་སྐད་ཆེ་དེ་ལ་རེ་འགའ་ཨེ་ཐོ། 欢迎帮帮兄弟姐妹们，ཉི་མ་ཨ་ལོ་ཚོ་最后ཐུག་ད་ཆ་དེ་ནས་ལོ། ཐན་ཀྲུའུ་ཆེ་ནོ། ཁ་མི་མི་བཙོང་ནས་ཅི་ཟེར་འདོད་ཡིན། འུ་སྒྲ་ཙོང་ཆུང་རྗེས་ནས་མི་ཐམས་ཅད་དགོས་དོན་ཆེ་དྲུག་བྱས། ཆུ་ཚོད་12་མི་ཚེ་དང་པོ་རེད་ཚར་དུས་དང་ལ་གཉིས་མི་སྐྱིད། འུ་སྒྲ་ཙོང་ཆུང་རྗེས་འུ་སྒྲ་ཙོང་ཆུང་རྗེས། ད་ཁོ་དོ། 欢迎美姐哥。 ཁ་བཙུམ་སེ། ཐན་ཀྲུའུ་ཆེ་ཚི་པ་ཟ་མོ། བཀའ་དྲིན་ཆེ་ཨ་ང་ཚོ་ད་གི། ཉི་མ་ཨ་ཚ་ཏོག་འགའ་དེ་རིང་། ཁྲབ་ཁྲབ། ཨ་ནི་རེ་ནོར་ར་ར་དེ། དུད་འགྲོ་ཤི་པོ་ཅིག་འདོན་དེ། ཨ་ནི་ནོར་ར་དེ་ངོ་མ་ཤ་ཚ་མོ་འདོན་དེ། འདི་ངོ་མ་ལྟད་མོ་བོད་ལ་ལྟ་རྒྱུ་ཡོད་དུ་བྱེད་དེ། ངོ་མ་དགོས་ས་འགའ། རེད་དེ། འཇིགས་པའི་རེད་དེ། དེ་ངས་ཁྱོད་ཚིག་པ་ཟ་ན། 谢谢六七，感谢鸭兄，བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་རྡོ་རྗེ་ཡིན་གི། བཀའ་དྲིན་ཆེ། ད་ག་ད་ག་ད་ག 不用说了，不用说了，不用说了。哦哦哦哦，谢谢谢谢谢谢。 下你慢点。 感谢感谢，谢谢。 哎，慢点慢点慢点，下你慢点。 哦，谢谢送来的小心心的支持。还有所有的家人们。 破费了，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 破费了。 ཡུལ་གྲོང་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ཡིན་གི། 所有的兄弟姐妹们， 我的大哥，辛苦你了啊！辛苦了，大哥。 首先我就欢迎ནོར་བུ་ཚེ་རིང་། ནོར་བུ་ཚེ་རིང་མཛད་དགོས་ཟེར་ཏེ། ང་གི་གྲོགས་རྒན་ཅིག་ཡིན། ཁོ་ནི་ཕ་ཡུལ་ཆབ་མདོ་བྲག་གཡབ་ནས་རེད། མཛའ་ཞིང་སྙིང་ནས་བརྩེ་བའི་དགའ་ཆེ་གི་སྐུ་མགྲོན་རྣམ་པ། ས་ཐག་རྒྱང་རིང་ནས་ཕེབས་པའི་འདི་ཡུལ་གྱི་གྲོགས་པོ་རྣམ་པ། ཁྱེད་རྣམ་པས་ནོར་བུ་ཚེ་རིང་མཛད་དགོས་ཟེར་གྲོགས་པོ་བཟང་པོ་དེ་ལ་ཚང་མ་གིས་རྐང་བྲོ་ཅིག་རྒྱག་རོགས་བྱེད། གྲལ་རིམ་དང་པོ་དེ་ཚང་མ་གིས་རྐང་བྲོ་རྒྱོབ། མི་མགོ་760་གི་གྲལ་རིམ་དང་པོ་དེ་འདི་རྐང་བྲོ་ཆར་མ། 榜一大哥དེ་འདི་རྐང་བྲོ། 然后我们的西藏多杰，不用什么说的，每天晚上来到港城吧的直播间里面支持的那个大哥，点点关注。然后我们的春风又绿美女啊，不用什么说嘛，有可能是可以当港城吧的那个嘛，啊，这么些这么乱子嘛，啊，点点关注啊，榜三，悠悠美女点点关注。 མོ་ཧྲི་ལོ་ཁ་ཐོག་རྒྱག་དེམ་ཅིག་གི་ལ་ད་ང་ལ་དགའ་མཁན་རེད། མོ་ཧྲི་ལོ་མོ་ཧྥང་བཟོ་དེམ་ཏན་ཏན་ཏན་关注。ཨ་ལོ་ཚང་མ་གི་关注བརྗོད་བྱ་རེད། བཀའ་དྲིན་ཆེ། བཀའ་དྲིན། 继续关注。 ཀ་ཀ་ཐང་ཆེ། འཛག་ཙག་ཙག་ཙག་འཛག་ཙག་ཙག་འཛག་ཙག་ཙག་འཛག་ཙག་མགོ་པ་མ་ཙག་ག་ཐང་རྒྱ་ཡི་མ་ར་ར་ཉན་ཁ་ན་འཛག་ཙག་ཚར་བཟོ་འཛག་ཙག་ཚར། དོ་ཁུར་ཅིག་ཤོད་ཚེ་རིང་ལོ་བརྒྱ། ཧྲི་ལི་མེད་ན་མེད་དོ་ཁུར་ཅིག་བཟོ་རོགས་བྱེད་ཨ། ཆུ་ཚོད་དང་པོ་གི་ཐོག་ནས་མི་མགོ་800་དང་900་གི་ད་དུང་ཨ་ཕོ་ང་ཚོ་ལ་ལྟ་ནས། ཁྱེད་རྣམ་པ་ཚོ། ཞེ་ལ་འཛིན་རྒྱུ་དང་། ཞེ་ལ་འཛིན་རྒྱུ་གི་ཚིག་དང་རི་མ་བསྡུ་རྒྱུ་གི་གྲོགས་འདྲ་ཅི་མེད་ན། ཡང་གནས་སྐབས་ཀྱི་ཁྱེད་རྣམས་ལུས་སེམས་གཉིས་ཀྱི་ཐོག་ལ་མི་འདྲ་བ་གི་ཚོར་སྣང་དང་དགའ་སྤྲོ་འདྲ་སྟེར་བཏང་ན། དེ་ནས་དོན་དག་འགྲུབ་འདི་མ་རེད་དོ། དུས་ཚོད་ཡང་དྲང་མོ་རེད་དེ། དེ་ཡིན་དུས། ང་ཚོ་ཡུལ་གྱི་མི་འདྲ་ཡིན་ན། མང་ཆེ་ཤོས་ཀྱིས་ན། མི་རིགས་ཀྱི་ཁྱད་ཆོས་ལྡན་པའི་གླུ་གཞས་ཀྱི་སྒྱུ་རྩལ་འདི་ཉན་འདོད་དང་ལྟ་འདོད་བྱས་ནས་ཕེབས་འོང་རྒྱུ་རེད་བསམ་གྱི་ཡོད། རྒྱུ་མཚན་དེའི་གོ་རིམ་གྱི་ཁྲོད་ནས། ང་ཚོ་བོད་གངས་ཅན་ཟེར་རྒྱུ་དེ་ན་བོད་ཟེར་རྒྱུ་དེ་ན་རྟེན་འབྲེལ་གྱི་བདག་པོ་རེད། ཐོག་མར་རྟེན་འབྲེལ་གྱི་ཁ་གཡང་རེ་རེ་འབུལ་ནས། དེ་ནས་སོ་སོ་གི་འདོད་པ་ལྟར་གླུ་དབྱངས་རེ་རེ་བླངས་ཤོག་དེ་ནས་དེ་རིང་གི་ལེ་ཚན་འདི་འདི་ནས་མཇུག་སྒྲིལ་རྒྱུ་ཡིན། སང་ཉིན་གྱི་ལེ་ཚན་ཡང་སླར་ཡང་འགོ་བཙུགས་ཆོག་རེད། ཨོ་ལགས་སོ། ཆོག་ད་ཆོག་ད། མི་ཆོག་ཅི་ཅི་རེད། ཡག་ཤོས་ཁྱེད་རྣམ་པ་关注བཟོ་བ་བཀའ་དྲིན་ཆེ། ན་ད་གླུ་དབྱངས་ཅིག་ལེན་གི་རེད་མི་སྲིད། ད་ཆུ་ཚོད་1་སུ་གླུ་དབྱངས་ལེན་མ་ཐེ། བུ་མོ་ཧྭ་ཡིན་ཁྱོད་ཡིན་ཟེར་ལེ་ཡིན། ད་ངས་གཏོང་ཐུབ་མ་ལ། ཡག་ཤོས། 感谢关注。 ཡ་བུ་ས་ཚོ་ཨང་ཅོ་ཀྲུང་ཀྲུང་ཞིག་ཉན་ཤོག་ཨ། ཅི་ཡ་ར་མ་ཉི་མ་ཙམ་ཟེར་བ་ད་ག་ཡ་ང་ཡང་། བོད་ཀྱི་ཕོ་གསར་ནང་དུ། 来，家人们，咱没有关注的点点关注一下啊，帮主播点一下免费的关注，谢谢你们。 OK。 会死呀呀！啊，走！ འཁྲབ་ཡ། ཉི་མ་ཤར་གྱི་ལན་འདི་གང་གི་ལན། ཉི་མ་ཤར་གྱི་ལན་འདི་མུན་པའི་ལན། ང་ཚོ་མུན་པའི་ལན་ལ་སྐྲག་དགོས་མེད། དཀར་གསལ་ཟླ་བ་ཆ་དྲུག་ཡ་བདུན་རེད། ཆ་དྲུག་པོ་ངོ་ངོ་ངོ་ལ་ཡོད། ཡ་བདུན་པོ་གཤམ་གཤམ་གཤམ་ལ་ཡོད། ང་ཚོ་མུན་པའི་ལན་ལ་སྐྲག་དགོས་མེད་ཡ། ཉི་མ་ལྷོ་ཡི་ལན་འདི་གང་གི་ལན། ཉི་མ་ལྷོ་ཡི་ལན་འདི་ཆུ་མོའི་ལན། ང་ཚོ་ཆུ་མོའི་ལན་ལ་སྐྲག་དགོས་མེད། འབྲུག་ཆེན་རྟ་ཕོ་ཆ་དྲུག་ཡ་བདུན་རེད། ཆ་དྲུག་པོ་ངོ་ངོ་ངོ་ལ་ཡོད། ཡ་བདུན་པོ་གཤམ་གཤམ་གཤམ་ལ་ཡོད། ང་ཚོ་ཆུ་མོའི་ལན་ལ་སྐྲག་དགོས་མེད་ཡ། ཡ་སེ། འཁྲབ་ཡ། འཁྲབ་ཤོག་འཁྲབ་ཤོག་ ཉི་མ་ནུབ་ཀྱི་ལན་འདི་གང་གི་ལན། ཉི་མ་ནུབ་ཀྱི་ལན་འདི་གངས་རིའི་ལན། ང་ཚོ་གངས་རིའི་ལན་ལ་སྐྲག་དགོས་མེད། སེར་ཆེན་ཉི་མ་ཆ་དྲུག་ཡ་བདུན་རེད། ཆ་དྲུག་པོ་ངོ་ངོ་ངོ་ལ་ཡོད། ཡ་བདུན་པོ་གཤམ་གཤམ་གཤམ་ལ་ཡོད། ང་ཚོ་གངས་རིའི་ལན་ལ་སྐྲག་དགོས་མེད་ཡ། ཉི་མ་བྱང་གི་ལན་འདི་གང་གི་ལན། ཉི་མ་བྱང་གི་ལན་འདི་བྲག་རིའི་ལན། ང་ཚོ་བྲག་རིའི་ལན་ལ་སྐྲག་དགོས་མེད། གནམ་ལྕགས་ཐོག་མདའ་ཆ་དྲུག་ཡ་བདུན་རེད། ཆ་དྲུག་པོ་ངོ་ངོ་ངོ་ལ་ཡོད། ཡ་བདུན་པོ་གཤམ་གཤམ་གཤམ་ལ་ཡོད། ང་ཚོ་བྲག་རིའི་ལན་ལ་སྐྲག་དགོས་མེད། ལགས་སེ། ཝ་སི། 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 ཨོ་ཡ། ཝ་རི་སི་ཀོ་ཐི་ལེ། ཉི་མ་ཨ་ཙ་སེ་པ་ད་ང་མི་ཀྲབ་ཀྲབ་ར་བི་ཐི་ག་ག་ཚི་སོ་ན་འོ་ཅི་ཆོག་དགའ་མོ་ཅི་མོ་ཅི་ད། བཀའ་དྲིན་ཆེ་ཚང་མ། དོ་ཁོ་དང་དོ་ཁོ་མོ་རྒྱག་རོགས་ཚེ། བཀའ་དྲིན་ཆེ་ཚང་མ། ཚེ་རིང་གི་ལྕམ་མོ། གར་ཚེ་རིང་ན་ལི་ཧྥང་ད་ཅི་ལི་མི་ཡོ། ངོ་འདི་ལི་ཧྥང་ད་འོ་ཙི་ཅི་ད། འོ་ཙི་ཅི་ད། མི་ཙི་ཅི་ད་འོང་ཡུ་ཁོ་ཕ་ཁྲང་པར་ཁང་ཡིན་ཤང་ཨ། ད་ལོ་མི་ཡོ། ད་ལོ། ད་ལོ་ད་ལོ། ད་ད་དེ། ཙུའུ་ད་དེ་ནི། ཙེ། ད་འོང་ལ་ཡུ་ཁོ་ཕ་ཁྲང་པར་ཁྲང་ཡིན་ཤང་། འོ་ད་ནག་ཀྲ་ཀྲ་ནག་ཀྲ་ཀྲ། ཐང་པའི་ཚོ་པ། 家人们互相点点关注一下，谢谢你们。 དོ་ཁོ་རྒྱག་རོགས་ཨ། བཀའ་དྲིན་ཆེ་ཚང་མ། དོ་ཁོ་མི་དང་དོ་ཁོ་རྒྱག་རོགས་ཚེ་ད། བཀའ་དྲིན་ཆེ་ཚང་མ། ཨ་ད་འགྲོ་རོ་ད་ནི། 800་900་ད། བཀའ་དྲིན་ཆེ། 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 མི་མང་ཤོས་རེད། ཚང་མ་དོ་ཁུར་གྱིས་ཁོ་གི་དོ་ཁུར་ཡིན་ད་མིན་ད་དོ་ཁུར་གྱིས་བྱེད་རོགས་བྱེད་ཨ། དོ་ཁུར་བྱེད་རོགས་བྱེད་ཨ། ངས་འདི་པུ་ཏྲའི་ནམ་མཁའ་ལ་བསྡད་དེ་ལང་གི་ཁུར་ཆ་རེད་ད་ཉི་མ་ད་ཟེར་རྡོ་འདྲ་ཟེར། བཀའ་དྲིན་ཆེ། དོ་ཁུར་རྒྱག་རོགས། བཀའ་དྲིན་ཆེ་ཚང་མ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བྱ་བ་ལམ་དུ་སོང་། བསམ་དོན་ཆོས་བཞིན་དུ་འགྲུབ་པར་ཤོག་ཡིན་གི་ཨ་ཚེ་རིང་གི། དེ་ནས་ཨ་ཅག་ཨ་ཅག་པ་དེ། ཨ་ཁེ། ཁྱེད། དེ་ནས་ཕ་ཁྲོམ་པའི་ལོ་དེ་ལ་གྲོགས་མོ་དགའ་རེད་ཡ། རེད་དེ། དེ་རིང་གི་སྐབས་སུ་ལ། ངེད་ཚོ་གི་གླུ་དབྱངས་དེ་ལས། མ་ཚད་ཀྱི་ཆས་ལུགས་དང་། མ་ཚད་ཀྱི་ཁྱད་ཆོས་འདི་ལ་བལྟས་ན་ངས་བལྟས་ན་ཆ་མཚོན་པོ་འདྲ་ཡེ་ལེ་རེད། རེད་དེ་ཨ་ཅག་ངེད་ཀྱི་སྐད་ངག་དེ། ཡག་པོ་འདྲ་རེད་ཡེ་མི་འདྲ། ཡིན་ན་ཡང་གི་ཤ་ཉེ་ཁྱོད་དེ་ལ་དགའ་ཤུགས་ཆེན་པོ་ཡོད་རེད། སྙན་པོ་ཅིག་རེད་ན་འདྲ་མ་རེད་ན་འདྲ་ངས་གླེང་ཤོག་ཤོག་ཡིན། ཨོ་ཡ། ཏག་ཏག་ཡིན། ཏག་ཏག་ཡིན། ཅི་བཤད་མ་རེད། ངའི་བུ་སྤུན་གཉིས་ནི་བཟའ་སྲུང་ཁང་གི་སྤུན་ཟླ་རེད། ཡག་པོ་རེད་ན་འདྲ་མ་རེད་ན་འདྲ་གང་ལྟར་སེམས་ཁམས་སྤྲོ་ཟིག་གི་འཐེན་ཚར་དུས། མི་སྐྱིད་པོ་རེད་འདུག་ལེ་མ་རེད་དོ། ཐུགས་རྗེ་ཆེ། དེ་ནས་ང་ཚོ་གཞིས་ཀ་ནང་ལ་ཡོད་པའི་གི་གྲོགས་པོ་རྣམ་པ། མདོ་དབུས་ཁམས་གསུམ་གི་གྲོགས་པོ་རྣམ་པ་ཐམས་ཅད། ད་རིང་ང་གི་ ཕ་ཁྲམ་པའི་གི་བུ་ལ་འགྲོ་རོགས་མེད་དེ་འགྲོ་རོགས་འདུག་རོགས་འདོད་དགའ་ལྟ་ཟེར་གྱི་གི་གླུ་དབྱངས་འདི། དེ་ནས་ལེན་གྱི་གླུ་དབྱངས་འདྲ་ཟེར་ན་ང་ཚོ་ཕ་ཡུལ་འདན་མ་ནས་ད་ཆི་ཟེར་གི་རེད་གོ། ད་ཁོ་རང་གནའ་སྔ་གི་ད་སྲོལ་རྒྱུན་གི་གླུ་དབྱངས་ཟེར་འོ་ད་དེ་འདྲའི་ཅིག་རེད། དེ་ནས་ང་ལ་བསླབ་མཁན་དེ་སུ་རེད་ཟེར་ན་ང་རང་གི་ཨ་མ་གི་དེ་འདྲའི་བསླབ་པའི་གི་གླུ་དབྱངས་ཤིག་ཡིན། དེ་ནས་ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་ཡོང་བའི་བཀྲ་ཤིས་སྨོན་འདུན་ཞིག་གི་ཚུལ་དུ་གླུ་དབྱངས་དེ་མཆོད་པ་འབུལ་གྱི་ཡིན། བཀྲ་ཤིས་བདེ་ལེགས། 我特别喜欢，真的。 我的耳朵那个里面的耳机的那个就是有点下去了嘛。 区别没区别吧，都一样，反正喜欢什么色就什么色。 ཨོ་ཁ་རི་ཨ་རྒྱ་ཡེ། ཕ་ལ་ཁྲོམ་པ་ཚོ་པ་ཡེ་ལ་ན་གོ། ཨོ་ཁ་རི་ཨ་རྒྱ་འགྲོ་རོགས་ན་མེད་གོ། ཡེ་ཡེ་ཡོ་ལ་འགྲོ་རོགས་ཚོ་དེ་ཡེ་རོགས་ནི་འདོ་དགའ་ད་ཡེ་གོ། བཀྲ་ཤིས་བདེ་ལེགས། མགོ་པ་ལེན་ཏོ་ས་འགྲོ། མགོ་པ་ལེན་ཏོ་ས་འགྲོ། ཡ་ལེན་ཨ་དོ་ད་འོང་། ད་ཤི་གུང་ཤི་དེ་ངའི་དགའ་ཐོང་ཉིན་དོ་དགོང་སྤྲོ་མི་ཤི་དེ་ཉི་མ་ཨ་ལོ་ཚོ་ཅར་མི་ཐོང་ཆེ་དེ་འདྲ་ཤི་སི། ད་མགོ་པ་དེ་སྙན་རེད་དེ་སྙན་དེ་མགོ་པ་ཕ་ལ་ཁྲམ་པའི་བུ་ལ་མགོ་པ་མེད་དེ་ལ་མགོ་པ་ཡོད་དེ། ནང་ནི་གི་རྫ་ནག་དེ་གི་སྐྱེན་པོ་མི། ཕ་ལ་ཁྲམ་པ་བུ་དེ་མགོ་པ་མེད་དེ་ལ་མགོ་པ་ཡོད་དེ་ཨ་སྔན་ནོ། ཨ་སྔན་ནོ་མ་གཏོགས་མགོ་པ་ཅི་མེད་མ་གཏོགས། ཨོ་ཁ་རི་ཨ་རྒྱ་ཡེ། ཕ་ལ་ཁྲོམ་པ་ཚོ་པ་ཡེ་ལ་ན་གོ། ཨོ་ཁ་རི་ཨ་རྒྱ་མགོ་པ་ན་མེད་གོ། ཧ་ཡེ་ཡེ་ཡོ་ལ་མགོ་པ་ཚོ་ཨ་ཡ་ངི་ནོ་ཡེ་གོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁ་ལག་ཏུ་སོང་། ཁྱེད་ཀྱི་མི་ངོ་དེ་ཕྱི་ལོ་ནས་ཕྱི་ལོ་བསྟན་པ་ཧོ། ཡ་ཁ་ཉིན་ནང་པ་ཚོ་ག་ཚོད་སྙན་པོ་འདྲ་རེད་དེ་ན། སྙན་པོ་འདྲ་རེད་དེ་ན། ཆོལ་ཁ་གསུམ་གི་དེ་འབྲོག་གླུ་ཨ་ལ་ཡེ་ཞེས་པ་གི་གླུ་སྐད་དེ་འཛམ་གླིང་ས་ཕྱོགས་གར་ས་ག་ལ་ལྷང་ལྷང་དུ་གྲགས་ཡོང་བའི་བཀྲ་ཤིས་སྨོན་ལམ་རེ་སྒུག་ཡོད་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ངོ་མ་སྙན་པོ་འདུག་ཕྱི་ལོ་བསྟན་པར་ཤོག་ཐུགས་རྗེ་ཆེ། ཁྱེད་ཚོ་བར་ལ་དོ་ཁུར་མོ་ཚ་རྒྱལ་རོགས་ཞིག་ཕན། ཐུགས་རྗེ་ཆེ། ཁྱེད་ཚོས་དོ་ཁུར་རྒྱག་རོགས་ཨ། བཀའ་དྲིན་ཆེ། གླུ་དབྱངས་ཉན་འདོད་དང་རྩེད་མོ་ཁ་མཚར་ལ་ཉན་འདོད་ཡང་ལྷག་པར་དུ། ཁམས་པའི་གི་སྒྱུ་རྩལ་སྐད་ངག་འདི་ལ། དེ་ནས་ཕར་ཚུར་བགྲོ་གླེང་བཟོ་ས་གི་ངོས་ནས། དགའ་རྒན་དང་དུང་རྒན་ཡིན་པའི་སྤུན་ཟླ་ཡོངས་སུ་གཅེས་པའི་གི། མགོ་པ་དེ་མ་མ་མ་ལ་འཛུལ་གི་རེད་དེ་ཕར་ཚུར་ཚུར་ཚུར་བྱེད་དང་། རྗེས་ཕྱོགས་ཡང་རྩེད་མོ་ཁ་མཚར་བཟོ་རྒྱུ་དེ། དེ་ནས། དེ་འགྲོ་རྒྱུ་ཡོད་མ་རེད། དོ་ཁུར་རྒྱག་རོགས་ཕན་ཚུན། ཏག་ཏག་ཡིན། དོ་ཁུར་མོ་ཚ་རྒྱལ་རོགས་ཞིག་ཕན་ཚུན་འདྲ་འདྲ་ཚོ། སྐལ་བཟང་དང་། མུ་ཧྲུ་ལགས་གཉིས་མ་ཟེར་ན་བུ་མོ་ཧོ་ཡིན་ལ་སེམས་ཐག་ཡོད་མ་རེད། གལ་སྲིད་བུ་མོ་ཧོ་ཡིན་ལ་སེམས་ཐག་མེད་ན་ངེད་གཉིས་ཀྱི་གཏམ་རྒྱུད་ལ་སེམས་ཐག་ཡོད་མ་རེད། དེ་ལས་ཀྱང་ང་ཚོ་ཚང་མ་གི་ཨ་དགོང་ཀེ་ཀེ་དང་། མུ་ཧྲུ་ལགས་སྐལ་བཟང་གསུམ་གི་ལོ་རྒྱུས་དང་། ཧོ་ཡིན་གི་ཀྲ་ཀྲ་བྱེད་ས་དེ་ཚོ་བཤད་དགོས་ན་རི་བོ་ལས་རྒྱ་ཆེ་ཚ་རྩི་ཤིང་ལས་གྲངས་མང་ཚ་གས་རྒྱུ། མུ་མཐུད་ནས་ལྟ་འདོད་ཉན་འདོད་ཡོད་ན། མགོ་པ་མ་གི་ཙག་དེ་ན་རྒྱ་ཡིག་དམར་པོ་མ་ཉན་གི། དེ་སྟེང་ལ་མཛུབ་གུ་མོ་ཐ་ཚུ་རུ་བྱེད། ས་དེ་མ་བཙུགས་མ་བཙུགས་མཛུབ་ཚིགས་བོད་རེད་ཨ། ལྷོད་ལྷོད་བྱས་ནས་བཙུགས། དེ་ནས་སེམས་པ་འདྲ། སེར་པོ་མ་འདྲ་ཤར་འོང་དུས་དེ་ནས་ང་ཚོ་ཤ་པོ་རེད་ཚར་རེད། ནང་ཡིན་ན་ངེད་ཚོ་རྟ་ཕྱུགས་རེད། སེམས་པ་སེར་པོ་མ་ཤར་བར་ལ། མཛུ་གུ་དེ་བཙུགས་རོགས་བྱེད། མཛུ་གུ་དེ་བཙུགས་གི་རེད། ལྷོད་ལྷོད་བྱེད་ཅིག་བཙུགས། ད་ནི་སེམས་པ་སེར་པོ་ཤ་མ་བསྟན་ན་དེ་བས་ཤུགས་ཆེ་ཙམ་བྱེད། ཁ་གི་བཀྲ་ཤིས་ཡག་དེ་ཞིག་དེ་དགའ་དེ། བཀའ་དྲིན་ཆེ། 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 ཡ་ཤོག་ཐུགས་རྗེ་ཆེ། ད་ནི་ང་ཚོ་དེ་འདྲ་ཡིན་གོ། ཚེ་རིང་རྒྱུ་ཐམས་ཅད། རེད་རེད་རེད། ཨོ་ཡ་ཡ་ཡ། ཨོ་བཀའ་དྲིན་ཆེ། དེ་རིང་སྐྱིད་པོ་དྲང་མོ་རེད་དེ། ཁྱེད་ཚོ་ཚང་མ་ཕན་ཚུན་དོ་ཁུར་བྱས་ཡོད་ལེ། ངས་ལ་ཚང་གི་མ་རེད། དེ་ངས་དོ་ཁུར་བྱས་རྒྱག་ཡོད་ས། བཀྲ་ཤིས་སྒྲོལ་ང་འོ་ད། བཀའ་དྲིན་ཆེ། བཀའ་དྲིན་ང་འོ་ས། དོ་ཁུར་ད། དེ་རྗེས་མ་ང་ཚོ་མཉམ་པོ་རྩེད་མོ་རྩེ་ཨ། དེ་ནས་བུ་ཁྱོད་ཁ་སང་གི་དེ་བོད་རིགས་སྤུན་ཟླ་ཚོ་ད་ང་ཚོ་སང་འགྲོ།